ལགས་སོ། བཀྲ་ཤིས་བདེ་ལེགས། ད་ད་རེས་གཟའ་ཉི་མ་རེད། ཨ་ནི་ད་རེས་ཨ་མ་གི་དུས་ཆེན་རེད་དོ། ཨ་མའི་ཉིན་མོ་ཟེར། ད་ཨ་མའི་ཉིན་མོ་ཟེར་ཏེ། ད་ང་ཚོ་ཆུང་ཆུང་སྒང་དེ་འདྲ་ཞེ་དྲག་གོ་མ་མྱོང་། ད་ཕྱི་རྒྱལ་ལུང་པ་སླེབས་ནས་ད་འདི་ཚོ་འདྲ་མི་འདྲ་འདི་འདྲ་འདུག་ཨ་མའི་ཉིན་མོ་ཟེར། ད་ཨ་མའི་ཉིན་མོ་སྐོར་ལ་ད་རེས་སྐད་ཆ་བཤད་སྙིང་བྲོ་སོང་། དེ་ནས་ཨ་མའི་ཉིན་མོ་ལ་ཡ་ཨ་མ་ཡོད་མཁན་ཚང་མ་ལ་ཡ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་བརྙན་ཐུང་ནང་བལྟས་ཡིན། དེ་ནས་དྲ་རྒྱ་ནང་མང་པོ་ཞེ་པོ་ཅིག་དེང་སང་ད་ལྟ་བརྙན་ཐུང་ནང་ད་ཅིག་གི་སྤུ་གུ་ཚང་མ་ལོ་སོ་སོ་ཨ་མ་མཉམ་དུ་པར་རྒྱག་པ་སོགས་དེ་འདྲ་བླུག་ཡས་དང་། དེ་ནས་ཨ་མ་མཉམ་དུ་ཁ་ལག་ཁྲིད་ཡས་ཟེར་ཡ་འདྲ་བོ། ད་ཨ་མ་མཉམ་དུ་ལ་ཅིག་བྱེད་ཡས་མེ་ཏོག་ཁྲིད་ཡས་ཟེར་ཡ་འདྲ་བོ། ད་ཨ་མ་ལ་འདྲ་མི་འདྲ་བྱེད་ཡས་དེ་འདྲ་མང་པོ་ཅིག་ད་འདི་བརྙན་ཐུང་མང་པོ་ནང་ལྟ་ཡས་འདུག་ཕེ་སི་བུག་མང་པོ་ནང་བླུགས་ཤག་འདི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ཚོ་ཡག་པོ་རེད། དཔེ་ཡག་པོ་རེད་རོ། དཔེ་ཡག་པོ་རེད། སོ་སོ་ཨ་མ་ལ་བརྩི་བཀུར་དང་ཨ་མ་ལ་ཡ་བརྩེ་བ་སྤྲད་འདི་ཚོ་དཔེ་ཧ་ལས་ཡག་པོ་རེད། དེ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་ཨ་མ་ཟེར་དེ་དངོས་གནས་བཀའ་དྲིན་ཆེན་པོ་རེད། ཨ་མ་ལྷག་ཟེར་ད་འཇིག་རྟེན་འདི་ན་སུ་གཅིག་ཡོད་མ་རེད་རོ། ཨ་ནི་ཨ་མ་བཀའ་དྲིན་གྱིས་དེ་ལ་བརྟེན་ནས་ཨ་ནི་སོ་སོ་ད་ལྟ་ཅིག་གི་ད་ཅིག་གི་ཧྲ་ཏིང་ཏིང་ད་ཆ་ཅིག་གི་ཡག་པོ་བྱས་ད་དེ་སོ་སོ་ག་རེ་ཡིན་ནས་ཅིག་གི་དོན་དག་འགྲུབ་ཡོད་པ་དེ་ཨ་མའི་བཀའ་དྲིན་རེད། བརྟེན་ནས་བྱུང་བ་རེད་རོ། འདི་གི་ཨ་མ་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་བྱས་འདི་ཚོ་ཧ་ལས་པའི་ཡག་པོ་རེད་ཞུ་ཡས་ཡིན་རོ། ད་ཡིན་ནི་ད་ཚིག་གཅིག་གཉིས་ག་རེ་ཞུ་འདོད་བྱུང་ཟེར་ན། ད་སྤྱིར་བཏང་གི་ཡག་པོ་རེད། ད་ཅིག་ད་ལྟ་ད་རེས་དེ་ཨ་མའི་ཉིན་མོ་དེ་ལ་ཡ་ནི་ཨ་མ་ལ་ཡ་མེ་ཏོག་སྤྲད། ད་དེ་ཕྱི་རྒྱལ་ལུགས་སྲོལ་འདྲ་བྱས་ན་ཨ་མའི་ཉིན་མོ་དེ་ལ་ཡ་དེ་ནི་ཨ་མ་ཐུག་པ་འགྲོ། ཨ་མ་ལ་ཡ་མེ་ཏོག་སྤྲད་ཡ་ཟེར། ཨ་མ་ལ་ཁ་ལག་བཏང་ཡ་ཟེར་ནོ། དེ་འདྲས་དེ་འདྲས་འདུག་རོ། གང་ཟེར་ན་ག་ཟེར་ངས་ཅིག་གིས་ད་ང་ཨུ་བར་རེད། ཀ་སི་ཊོ་མར་ཁེར་འགྲོ་དེ་སྐོར་དེ་ད་རེས་ཉིན་མོ་དེ་ལས་ཀ་བྱེད་ཡིན། ང་ཆུ་ཚོད་3། ཨ་ནི་སྤུ་གུ་འདི་ཚོ་ཨ་མ་ཁྲིད་འགྲོ་ཡ་དང་ཨ་མ་འདི་ཚོ་དེ་ནས་ཅིག་སྙིང་རྗེ་སྤུ་གུ་འདི་ཚོ་རྩ་ལ་ཁ་ལག་ཅིག་ཕ་མ་ཚོ་ལ་འགྲོ་ཐུག་བྱེད་མཁན་དེ་འདྲ་མང་པོ་འདུག་རོ། སྐྱེས་སྐར་འགྲོ་ཡང་ཁོ་ཚོ་དགའ་མོས་ལ་བྱེད་ཀྱི་འདུག་འདི་གི་ཐོག་ནས་ཅིག་གིས་ད་ཨ་མ་ལ་ཡ་ཅིག་གིས་ད་མེ་ཏོག་འདྲ་ཕུལ་ཡ་དང་དེ་ཅིག་ཁོ་རང་ཚོ་དེ་ཉི་མ་དེ་ཉིན་མོ་དེ་ཨ་མ་ཉིན་མོ་དེ་ཉིན་མོ་གཅིག་པོ་ལ་དེ་ནི་དེ་ཁོ་ཚོ་བྱེད་ཀྱི་འདུག་བ། འདི་རྗེས་ལ་ཞེ་དྲག་དྲན་གྱི་མི་འདུག་བ། དེ་ནང་བཞིན་ད་ང་རང་ཚོ་བོད་པ་ཚོ་ལ་ཡ་བའི་དེ་ནང་བཞིན་བའི་གི་དེ་ནས་སོ་སོ་ཨ་མ་ཟེར་དེ་ད་ད་ལྟ་བརྙན་ཐུང་དང་མང་པོ་ཅིག་པར་བླུགས་དེ་འདྲ་བྱས་ཡག་པོ་ད་རེད། དེ་ལས་ཡིན་ནའི་རྒྱུན་ལྡན་སོ་སོ་གི་ཨ་མ་ལ་ག་ཚོད་ཀྱི་བརྩེ་བ་དང་བརྩི་བཀུར་ག་ཚོད་བྱེད་ཀྱི་ཡོད་མེད་དེ་སོ་སོ་སོ་ཉམས་ཞིབ་བྱས་རེད་བ། སོ་སོ་ཨ་མ་ལ་ཉི་མ་གཅིག་ཨ་ནི་རོགས་པ་བྱེད་ཡ་དེ་ཚོ་ཅིག་མ་བྱེད་མཁན་དེ་ནས་ཅིག་ཨ་མ་རང་ལ་ཡ་ཅིག་གཡོ་སྒྱུ་ཡ། ཨ་མ་རང་ཁ་ལག་བཟོ་ཡ་དང་ཨ་མ་རང་ལས་ཀ་འགྲོ་ཡ་དང་ཨ་མ་རང་ལ་ཡ་ཅིག་དེ་འདྲ་ཅིག་བྱེད་བསྡད་ཅིག་ཨ་ནི་སོ་སོ་ཅིག་མ་བྱེད་སྤུ་གུ་ཚོ་ཅིག་མ་བྱེད་བྱས་ན་དེ་ཨ་མ་ཉིན་མོ་དེ་ལ་ཞེ་པོ་བྱེད་མ་བྱེད་ཟེར་མཁན་ཡོད་མ་རེད་བསམ་གི་འདུག་ར། ཨ་ནི་རྒྱུན་ལྡན་སོ་སོ་ཨ་མ་ཟེར་ཡ་དེ་བཀའ་དྲིན་ཆེན་པོ། ཨ་མ་ལ་ག་དུས་ཡིན་ནའི་ཨ་མ་ལ་རོགས་པ་བྱེད་ཡ་དང་། ཨ་ནི་ཨ་མའི་གི་ཅིག་གི་ད་ཨ་མ་ཟེར་ལོ་ཆེན་པོ་ཆགས་འགྲོ་དང་ཨ་མ་ལ་ཡ་ནི་སྙིང་རྗེ་ད་ཨ་མ་དེ་བསྡད་བཅུག་ན་བསམ་ཡ་དང་ཨ་མ་ལ་ཡ་ལྷོད་ལྷོད་ཅིག་བཞག་ན་བསམ་ཡ་དེ་འདྲའི་བསམ་བློ་དེ་འདྲ་འཁོར་མཁན་དེ་ཚོ་སྤུ་གུ་དེ་ཚོ་སྤུ་གུ་དཔེ་བཟང་པོ་རེད། སྤུ་གུ་དཔེ་བཟང་པོ་རེད། ད་དེ་ཚོ་བྱེད་ཐུབ་མཁན་དེ་ཚོ་དཔེ་ཡག་པོ་རེད་རོ། དེ་འདྲའི་བྱེད་དགོས་རེད། ད་ཉི་མ་གཅིག་མ་བྱས་པ་སོ་སོ་ཨ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཡིན་པ། དེ་ནས་ཨ་མ་ལ་ཡ་ཨ་ནི་ག་རེ་ཞབས་ཕྱི་ཞུ་ཐུབ་ས་རེད། ཨ་མ་ལ་ག་རེ་བྱེད་ཐུབ་ས་རེད་ཟེར་བསམ་བློ་དེ་འདྲའི་སོ་སོ་བསམ་བློ་བཏང་བསྡད་མཁན་སྤུ་གུ་དེ་འདྲ་ཡིན་ན་ནི་སྤུ་གུ་དཔེ་མི་སྲིད་སྤུ་གུ་བཟང་པོ་སྤུ་གུ་ཡག་པོ་རེད། ད་དེ་དངོས་གནས་ཨ་མ་ཉིན་མོ་དེ་མ་བྱེད་ན་ཁྱད་ཧ་ལས་ཡོད་མ་རེད་རོ། ཁོ་ག་ས་རྒྱུན་ལྡན་རྟག་པ་བྱེད་མཁན་ཅིག་ཡིན་ན་ཁོ་ཨ་མ་ཉིན་མོ་ལ་ཞེ་དྲག་གལ་ཆེ་དགོས་ཡ་གལ་ཡོད་མ། ཁོ་རྟག་པ་ཆགས་ཀྱིན་བྱེད་བསྡད་རོ། འོ་ད་ཅི་མ་བྱེད་མཁན་འདི་ཚོ་དེ་ནི་ཨ་མ་ཉིན་མོ་དེ་ལ་ཞེ་པོ་ཅིག་ཅིག་བྱེད་མ་བྱེད། ད་དེ་ཉི་མ་གཅིག་གི་དེ་རོ། གཅིག་གི་ག་རོ་ད། ད་རྗེས་མང་ཆེ་ཡང་དེང་སང་ཡང་ཅིག་གི་མཛེས་པོ་བཟོ་ཡ་ལ་ཡ་ཅིག་དྲ་རྒྱ་ནས་བླུགས་བྱས་སོ་སོ་ཨ་མ་ལ་ཡ་ཅིག་ཞེ་པོ་བྱེད་ཀྱི་ཡོད་ས་ཡ་འགྲོ། དེ་འདྲ་རོ་བྱེད་བསྡད་ཀྱི་འདུག་ན་ད་འདི་ད་ག་ཆོ་མེད་རྒྱུ་རེད། སྡིག་པ་རེད། ད་གས་ཕན་ཡོད་མ་རེད་ར། བྱས་ཙང་ཞུ་ད་ཅིག་ནམ་རྒྱུན་དུ་སོ་སོ་ཨ་མ་ལ་དཔེ་བཀའ་དྲིན་ཆེན་པོ། ནི་ཨ་མ་ཟེར་ཡ་དེ་ག་དུས་མཐོང་འོང་དུས་ཙམ་པ་ནས་ནི་ཨ་མ་ལ་ད་ངས་སྡུག་པོ་བཏང་གི་མེད་ད་ཟེར་བསམ་བློ་དེ་འདྲ་ཞིག་འཁོར་འདུག་ངས་དེ་ཚོ་ཨ་མ་སྤུ་གུ་བཟང་པོ་རེད་བ། ད་དེ་འདྲས་ཅིག་ཆགས་དགོས་རེད་མ་གཏོགས་ཅིག་གི་གཞན་ཅིག་གི་ད་ཕྱི་རྒྱལ་ལུགས་སྲོལ་དེ་ཅི་ད་ང་ཚོ་བོད་པའི་གི་སྤྱིར་བཏང་གཤིས་ཀ་དེ་ད་ཕྱི་རྒྱལ་ལུགས་སྲོལ་ཤུགས་ཆེན་པོ་ཤོར་དར། སོ་སོའི་ནང་པའི་ཅིག་གི་ཆོས་ཀྱི་ལུགས་སྲོལ་དེ་ཉུང་ཉམས་ཆག་ཞེ་པོ་འགྲོ་བསྡད་དེ་དེ་ད་ང་ཚོ་དེ་འདྲ་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ནས་ང་ཚོ་ཏོག་ཙམ་སོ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 ་གི་རིག་གཞུང་ཡོད་རེད། སོ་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 གི་ལུང་པའི་གི་ཨ་ནི་ལམ་ལུགས་སྲོལ་ཡོད་རེད། དེ་སོ་སོ་ཏག་ཏག་གི་འགན་འཁྱེར་ཐུབ་ན། དེའི་རྗེས་ལ་ཨ་ནི་གཞན་དག་ཐལ་བ་དེ་འདྲ་ཆེ་སོང་ན་གལ་སྐྱོན་གྱི་ཡོད་ཀྱི་མ་རེད། ནམ་རྒྱུན་དུ་སོ་སོ་གི་ལམ་ལུགས་སྲོལ་དེ་སྤོ་ར་དོ་སྣང་མ་སྤྲད་པ་བྱས། ཨ་ནི་མི་ཡི་ཕྱི་རྒྱལ་རྣམ་པ་མཛེས་པོ་འདྲ་མི་འདྲ་དེ་ཚོ་དོ་སྣང་མང་བ་སྤྲད་དེ་དེ་ད་སོ་སོ་སོ་གི་དེ་ནས་ཉམས་ཆག་འགྲོ་བའི་གི་དེ་རྟགས་མཚན་འདྲ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་གཅིག་གིས་ད་ད་རིང་ཉི་མ་འདི་ཉི་མ་དཔེ་ཉི་མ་ད་ང་རང་འདྲ་ཅིག་གང་ཟག་ང་རང་འདྲ་ཅིག་གིས་བཤད་དགོས་བྱུང་ན་ཨ་མ་ཟེར་མཁན་དེ་དཔེ་བཀའ་དྲིན་ཆེན་པོ་རེད་རེད་བ། ཨ་མ་དཔེ་མོ་ད་ང་རང་ཡིན་ནའི་དཔེ་སྤྱོད་པ་ད་ལས་བསོད་ནམས་མེད་ཡིན་ན་རུང་སོ་སོ་བསོད་བདེ་བསོད་ནམས་མེད་ན་སོ་སོ་མི་སྡུག་དྲགས་ཡིན་ན་རུང་སོ་སོ་སྡིག་པ་ཆེ་དྲགས་ཡིན་ན་གང་ལྟར་སོ་སོ་གི་ཕ་མ་ལ་ཞབས་ཕྱི་གས་ཞུ་ཡས་བྱུང་མ་སོང་ཞུ་ཐུབ་མ་སོང་རེད་བ། དྲང་པོ་བཤད། ཨ་ནི་སོ་སོ་ཕ་མ་ཡོད་པའི་སྐབས་དུ་སོ་སོ་མགོ་མ་ཐོན། སོ་སོ་རང་མགོ་མ་ཐོན་བསྡད་བསྡད་ལྷག་བསྡད་ཡོད་རེད་བ། ད་སོ་སོ་རང་མགོ་དེ་ཐོན་བསམ་དུས་སོ་སོ་ཕ་མ་བསྡད་ཡོད་མ་རེད་རེད་བ། དེ་དུས་ཙམ་པ་ནས་སོ་སོའི་ཐོག་ནས་གལ་སྐུ་བྱེད་ཐུབ་མ་སོང་། དེ་ང་རང་འགྱོད་པ་ཡོད། དྲང་པོ་བཤད་ཡིན་རེད་བ། འགྱོད་པ་ཡོད། ཨ་མ་ལ་ཡ་གཅིག་གིས་སོ་སོ་གི་གལ་བྱེད་མ་ཐུབ་པ་དེ། ཨ་ནི་བཀའ་དྲིན་ཆེན་པོ་ཡིན། བཀའ་དྲིན་བླ་ན་དང་མེད་པའི་ཆེ་བོ་ཡིན། བཀའ་དྲིན་ཆེན་པོ་ཡིན་རེད་བ། སེམས་པ་ཉི་མ་གཅིག་མ་བརྗེད་པ་བྱས་ནས་སེམས་པ་ལ་དྲན་ཐུབ་མཁན་ཨ་མ་བཀའ་དྲིན་ཆེན་པོ་ཅིག་ཡིན་རེད་བ། དེ་དུས་ཙམ་པ་ནས་སོ་སོ་ཉི་མ་གཅིག་མ་བརྗེད་པ་ཅིག་ང་རང་ཨ་མ་ལ་ཡ་ཕྱག་འཚལ་གྱི་ཡོད་རེད་བ། ཨ་མ་ལ་སྨོན་ལམ་རྒྱབ་ཀྱི་ཡོད། ཡང་གཅིག་གིས་ཨ་མ་ཁོ་རང་ཡ་དཀོན་མཆོག་སྐལ་བ་བཟང་པོ་ཅིག་དང་ཨ་ནི་གཅིག་གིས་དོན་གཅོད་མི་ལ་རིན་པོ་ཆེ་ལ་ཡ་དེ་ནི་སྐལ་བ་ཐོབ་པ་དང་དེ་ནི་སེམས་ཅན་བྱ་བ་བཟང་པོ་སྒྲུབ་མཁན་དེ་འདྲ་ཞིག་ག་དུས་ནས་རྒྱུན་དུ་རྣམ་པ་ཀུན་ཏུ་སྨོན་ལམ་རྒྱག་གི་ཡོད། ཨ་ནི་ངས་ཚེ་རབས་ཚེ་རབས་ཁོ་རང་ལ་ཡ་ཞབས་ཕྱི་ཞུ་ཐུབ་པ་ཤོག་ག་དུས་ནས་སྨོན་ལམ་རྒྱག་གི་ཡོད། ད་སྨོན་ལམ་ཟེར་ཡ་དེ་སྒྲུབ་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་རེད་བ། སྨོན་ལམ་ཟེར་ཡ་དེ་ག་འདྲ་ཅིག་ལ་འགྲུབ་ཐུབ་ཀྱི་རེད་ཟེར་ན། སོ་སོ་གི་སེམས་གཏིང་ནས་ཡ་གཅིག་གི་ཨ་ནི་དཔེ་ཁོ་རང་དངོས་གནས་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་ཀྱི་སོ་སོ་གི་དད་པ་ཡིད་ཆེས་དང་བརྩེ་བ། ཨ་ནི་ཉི་མ་གཅིག་མ་ཆད་བརྩེ་བ་དངོས་གནས་གཅིག་གི་དམ་ཚིག་གཡོ་བ་མེད་པའི་ཐོག་ནས་དེ་འདྲའི་གི་སོ་སོ་ཉི་མ་གཅིག་མ་ཆད་པའི་ཐོག་ནས་གཅིག་གི་སྨོན་ལམ་སོ་སོ་གི་གང་ཟག་དེ་འདྲའི་ཅིག་ལ་བརྩི་བཀུར་བཞག་གི་ཡོད་ན་ཨ་ནི་སྨོན་ལམ་དེ་འགྲུབ་ཀྱི་རེད། སྨོན་ལམ་དེ་འགྲུབ་ཀྱི་རེད། དེ་མ་གཏོགས་ཅིག་གི་གཞན་ང་ཚོ་ད་ཅིག་གི་ཨོཾ་མ་ཎི་པདྨེ་ཧཱུྃ་སྨོན་ལམ་རང་སྨོན་ལམ་རང་མ་གཏོགས་རེད་མ་གཏོགས་ཞིག་གི་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་ང་ཚོ་སྨོན་ལམ་འགྲུབ་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ཡིན་ནའི་འགྲུབ་པའི་ཡོད་རེད། འགྲུབ་པའི་ཡོད་དེ་ཡོད། འགྲུབ་པའི་ཡོད་པ་དེ་ག་རེ་ཟེར་ན་ཨ་ནི་འོ་འདི་འདྲ་ར་ཞིག་སྐོར་ལ་སོ་སོ་རྩེ་གཅིག་ཏུ་སོ་འགྲོ་ད་ཚིག་གི་བླ་མ་འདྲ་ཅིག་ན་དཔེ་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ད་སོ་སོ་བླ་མ་ལ་རྩེ་གཅིག་ཏུ་དད་པ་དང་ཡིད་ཆེས་རྒྱུན་ལྡན་ཉི་མ་གཅིག་མ་ཆད་དུ་སོ་སོ་བླ་མ་ལ་བརྩི་བཀུར་བླ་མས་ག་རེ་གསུང་བ་ལ་སོ་སོ་གི་གཅིག་གི་ད་གཅིག་གི་ཞབས་ཕྱི་ཞུ་ཡ་དང་དེ་ནས་དེ་ག་ལ་ཡ་རྗེས་སུ་འགྲོ་མཁན་དེ་འདྲའི་སོ་སོ་གི་ཉེ་གཅིག་གི་བརྩེ་བ་ཡིད་གཉིས་ཐེ་ཚོམ་མེད་སེམས་གཏིང་ནས་རང་ནས་ཨ་ནི་གུས་པ་རྩ་ཆེན་པོ་དེ་འདྲ་ཅིག་ལ་བརྩི་བཀུར་བཞག་ནས་དེ་འདྲ་བྱེད་མཁན་དེ་ཚོ་གི་ཨ་ནི་གསོལ་བ་ཅིག་བཏབ་སོང་ན་གསོལ་བ་སྨོན་ལམ་དེ་འགྲུབ་ཀྱི་ཡོད་རེད། མ་གཏོགས་གཞན་ང་ཚོ་ད་ང་ཐེབས་ཆག་དེ་ང་ཆ་ང་ཆོ་ང་ཚོ་འགྲོ་དེ་གི་ད་སྨོན་ལམ་ཟེར་སྨོན་ལམ་འགྲུབ་ཁག་པོ་རེད་རེད་བ། ཡིན་ནའི་ཡང་ད་ཅིག་སོ་སོ་ཐོག་ནས་འབད་རྩོལ་བྱས་ནས་སྨོན་ལམ་འགྲུབ་དགོས་རེད། སྨོན་ལམ་རྒྱབ་དགོས་རེད་རེད་བ། སྨོན་ལམ་ཟེར་དེ་རྒྱབ་དགོས་རེད། དེ་ག་ཟེར་ན་དེ་བཟང་སྤྱོད་རེད་བ། བཟང་སྤྱོད་ཐོག་ནས་དགེ་བའི་གི་བཟང་པོའི་གི་ཐོག་ནས་སྨོན་ལམ་འགྲུབ་དགོས་རེད་བ། དེ་སྨོན་ལམ་དེ་བྱིན་རླབས་ཡོད་རེད། ཏན་ཏན་ཡིན་ནའི་ནུས་པ་ཆེན་པོ་ཡོད་མ་རེད་རེད་བ། ནུས་པ་ཆེན་པོ་དེ་སོ་སོ་གང་ཟག་གི་རང་གི་ཨ་ནི་སེམས་བསྡུས་ནས་ཅིག་འགྲུབ་ཐུབ་མཁན་དེ་ལ་ད་ནུས་པ་ཆེན་པོ་རེད་རེད་བ། དེ་དུས་ཙམ་པ་ནས་ཨ་ནི་ཅིག་སོ་སོ་ཅིག་གི་དངོས་གནས་ཅིག་གི་ད་ཨ་མ་ཟེར་མཁན་དེ་ལྷག་ཅིག་འཇིག་རྟེན་འདི་དངོས་གནས་མེད་བསམ་ང་རང་སེམས་པར་ག་དུས་འདི་ཡོད་རེད་བ། ཡིན་ནའི་སོ་སོ་ལ་ད་ལས་དང་བསོད་ནམས་སྡིག་པ་ཆེ་དྲགས་ནས་སོ་སོ་གི་ཨ་ནི་ཕ་མར་ཞབས་ཕྱི་གི་ཞུ་ཡ་བྱུང་ཐུབ་མ་སོང་རེད་བ། ཡིན་ནའི་ཡང་སྨོན་ལམ་རྒྱབ་ཀྱི་ཡོད་རེད་བ། དེ་དུས་ཙམ་པ་ནས་ཁྱེད་རྣམ་པ་ལ་ཡ་ད་ལྟ་ཨ་མ་ལགས་བཞུགས་བསྡད་མཁན་ཚོ་ཚང་མ་ལ་སོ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 ་གི་དངོས་གནས་ཅིག་གི་དེ་སེམས་གཏིང་ནས་ཨ་ནི་ཅིག་གི་བརྩི་བཀུར་བཞག་ཡ་དང་། ཨ་མ་བདེ་བའི་སྐབས་དུས་ཙམ་པ་ཨ་མ་ལ་རྙོག་དྲ་བཤད། ཨ་མ་ལ་སྡུག་ཅག་བཤད། ཨ་མ་ལ་འདྲ་མི་འདྲ་བཤད། ཨ་མ་ལ་འཁྲུག་པ་བརྒྱབ་དེ་ཚོ་ལས་རྒྱུ་འབྲས་སྲུང་གི་མ་རེད། དེ་འདྲའི་བྱེད་མི་རུང་རེད་ད་ར། ཨ་མ་བདེ་བའི་ཨ་མ་ཚེ་བརྟན་པའི་སྐབས་དུ་ཨ་མ་ལ་ཡ་ཞབས་ཕྱི་ག་རེ་ཞུ་འདོད་འདོད་ཞུ། ཨ་མས་སྐད་ཆ་ག་རེ་བཤད་སོང་ན་ཉན། ཨ་མས་ནམ་ཡང་ཁྱོད་སོ་སོ་སྤུ་གུར་བུ་ཕྲུག་ལ་ཡ་སྡུག་ཅག་ནམ་ཡང་ལབ་གི་མ་རེད། སོ་སོ་བུ་ཕྲུག་སྤུ་གུ་ཚོ་ལ་སོ་སོ་ལམ་སྟོན་བསྟན་གྱི་རེད། མ་འོངས་པ་སྤུ་གུ་བཟང་པོ་ཆགས་ཡ་དང་དེ་འདྲའི་སྐོར་ལ་བཀའ་མོལ་བཤད་ཀྱི་རེད། ཨ་མ་གིས་དེ་འདྲའི་བཤད་ཀྱི་རེད་མ་གཏོགས་གཞན་སྡུག་ཅག་ཚིག་གཅིག་བཤད་ཀྱི་མ་རེད་བསམ་གྱི་འདུག་རེད་བ། རེད་བ། དེ་99.99དང་ཚར་དགུ་གི་དེ་ནས་ཨ་མ་དེ་ཚོ་གིས་དེ་འདྲའི་བཤད་ཀྱི་རེད་རེད་བ། ད་ཚར་གཅིག་དེ་འདྲའི་ལས་རྒྱུ་འབྲས་མེད་མཁན་ཨ་མ་ཁ་ཤས་དེ་འདྲའི་འདུག་བ། དེ་ཚོ་ཡང་ལས་རྒྱུ་འབྲས་མེད་སྤུ་གུ་ལ་དཀྲུག་ཤིང་རྒྱག་ཡ་དང་སྤུ་གུར་དཀྲོག་གཏམ་སློང་ཡ་དང་འདྲ་མི་འདྲ་དེ་འདྲ་བྱེད་མཁན་དེ་ཚོ་ལས་རྒྱུ་འབྲས་སྲུང་གི་མ་རེད། ད་དེ་འདྲ་ཡོད་དཔེ་ཉུང་ཉུང་རེད་རེད་བ། ད་དེ་མ་གཏོགས་གཞན་ཧ་ལམ་ད་མང་ཆེ་སོ་སོ་སྤུ་གུ་ལ་བཟང་པོ་ཅིག་དང་ཡག་པོ་ཅིག་ཆགས་ཡ་དོན་དག་ལ་སྐད་ཆ་བཤད་ཀྱི་རེད། དེ་དུས་ཙམ་ནས་ཨ་མས་ཉི་མ་གཅིག་ཨ་ནི་སོ་སོ་སྤུ་གུ་དོན་དག་ལ་བློས་བཏང་ཅིག་གི་ག་རེ་ཟེར་དགོས་རེད། ད་སྤུ་གུ་གཡུག་བཞག་འགྲོ་བཤད་ཡ་དེ་ཚོ་དཀའ་ལས་ཁག་པོ་རེད་རེད་བ། སྤུ་གུ་ཆུང་ཆུང་ནས་ཅིག་ག་འདྲས་ཅིག་བྱམས་སྐྱོང་བྱས་ནས་ཡར་གསོ་ཡོད་རེད་རེད་བ། གྲོགས་མོ་ད་ཁ་ཐོར་བར་སྐྱག་པ་གོས་སོང་ན་བའི་སྤུ་གུ་ཨ་མ་གིས་དེ་ནི་དེ་ཅིག་གི་ཚོར་སྣང་མེད་པའི་ཐོག་ནས་སོ་སོ་སྤུ་གུ་དེ་གལ་ཆེ་བརྩིས་ནས་སྤུ་གུ་ལ་ཡ་བརྩི་བཀུར་བྱས་ནས་ཨ་ནི་སྤུ་གུ་ཁ་གསོ་དགོས་རེད། ད་དེ་ཚོ་སོ་སོ་ཧ་གོ། ང་ཚོ་སྤུ་གུ་སུ་གཅིག་ཧ་གོ་མ་རེད་དེ། ཕ་མ་རང་གིས་ཧ་གོ་བ་རེད། ཨ་མ་ཟེར་མཁན་དེ་ཧ་གོ་རེད་བ། དཀའ་ལས་རྒྱབ་སྐྱོར་དེ། དེ་ཙམ་པ་ནས་ཨ་ནི་སོ་སོའི་གི་ཕ་མ་ཚོ་ལ་ཡ་དེ་གཅིག་གི་རྒྱུན་ལྡན་ཉི་མ་གཅིག་མ་ཆད་དུ་ན་ཨ་མ་ལ་ཨ་ནི་རྙོག་དྲ་མ་བཤད། ཨ་མ་ལ་ཁོང་ཁྲོ་མ་ལངས། ཨ་མ་ལ་ཡ་རོགས་པ་ག་རེ་བྱེད་འདུག་ག་དུས་ནས་དེ་འདྲའི་སེམས་པར་དྲན་ཐུབ་མཁན་ཅིག་སྤུ་གུ་དེ་ག་དུས་ནས་ཕ་མར་སྡུག་པོ་བཏང་གི་མ་རེད། རེད་བ། འོ་དེ་མ་གཏོགས་ཅིག་གི་གཞན་དེང་སང་ཕྱི་རྒྱལ་གྱི་ལུགས་སྲོལ་སྙིང་རྗེ་བོ་མཛེས་པོ། ཨ་ནི་ཉི་མ་གཅིག་གི་མཛེས་པོ་ཟེར། ཉི་མ་གཅིག་གི་ཨ་མ་དྲན་ཟེར་དེ་དེ་འདྲའི་གི་ལུགས་སྲོལ་དེ་འཁྱེར་སོང་ན་ཨ་ནི་ཡོད་མ་རེད་ད། ད་འདི་ཚོ་ཅིག་འགྲོ་མ་འགྲོ་ཟེར་ཡོད་མ་རེད། ཨ་མ་ལ་མེ་ཏོག་སྤྲད་མ་སྤྲད་ཟེར་ཡོད་མ་རེད་ད། དྲང་པོ་ཡིན་ད། ཨ་ནི་ཨ་མ་ཡོད་དུས་འཁྲུག་པ་རྐྱང་རྐྱང་རྒྱག་འཁྲུག་པ་རྐྱང་རྐྱང་རྒྱག་དེ་ཨ་མ་འགྲོ་ཚར་དུས་དེ་ནས་ཅིག་ཞེ་པོ་དྲན་གི་ཟེར་ན་ཕངས་པོ་རེད། ང་དེ་འདྲའི་འགྲོ་ཆགས་ད། ང་སྡིག་པ་ཆེན་པོ་དེ་མི་སྡིག་མཁན་ང་རེད། ང་མི་སྡིག་མཁན་རེད་ད། སྡིག་པ་ཆེན་པོ་ཡིན་ཙང་སོ་སོ་ལ་ཨ་མ་ལ་ཞབས་ཕྱི་ཞུ་ཡ་རག་ཡ་མ་རེད། སྡིག་པ་ཆེན་པོ་ཡོད་པ་ངོས་འཛིན་ངོས་ལེན་བྱེད་ཀྱི་ཡོད་ང་རང་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་འདྲས་རེད། དེ་ཡིན་དུས་ཙམ་པ་ནས་སོ་སོ་གཞན་དག་སུ་འདྲ་བྱས་ན་སོ་སོ་ད་ལྟ་ཨ་མ་ཡོད་མཁན་ཚོ་ལ་ཡང་ནི་སྤུ་གུ་ཚང་མ་གི་ཕ་མ་ལ་ཞབས་ཕྱི་ཡག་པོ་ཞུས། ཕ་ ཕ་མ་ལ་ཡ་བརྩི་བཀུར་ཡག་པོ་བཞག་ཨ་ནི་ཕ་མ་ལ་ག་དུས་ནས་ཕ་མའི་སྐད་ཆ་ཉན། ཕ་མ་ལ་ཕར་བཤད་ཡས་ཡོད་མ་རེད། ད་ལྟ་བཤད་ཡས་ཀྱི་བཟོ་ལྟ་ཡོད་མ་རེད། ང་ཚོ་སྤུ་གུ་སུ་འདྲ་བྱས་ན་ཕ་མ་ལ་ཕར་ཅིག་བཤད་ཡས་ཤིག་འདུག་དེ་བཤད་ཡས་དེ་ཨོ་ཀ་དེ་ཡོད་མ་རེད། ང་ཚོ་ཕ་མ་སློབ་སྦྱོང་མེད་སོང་ན་བི་ག་རེ་མོ་ག་རེ་ན་ཕ་མ་དེ་ཁྱོད་རང་གསོས་བཞག་རེད། ཁྱོད་རང་གསོས་ནས་ཁྲ་རེ་རེ་གསོས་བཞག་རེད། འདི་ཁྱོད་རང་ཧ་གོ་བ་བྱེད་དགོས་རེད། རེད་བ། ཁྱོད་རང་གིས་ཕར་ལ་ཕ་མ་ལ་ཁ་རྒྱག་པ་བཤད། དེང་སང་ང་ཚོ་སྤུ་གུ་ལོ་ཆུང་བ་མང་པོ་དུས་སུ་ཕ་མ་ལ་ཁ་རྒྱག་པ་བཤད་དེ་ལུགས་སྲོལ་ཞུ་དར་ཡོད་རེད། ཕ་མ་ལ་ཕར་ལབ་ཞེ་པོ་ཅིག་ཤེས་ཀྱི་ཡོད་འགྲོ་བ་ཞེ་པོ་ཅིག་ཕར་བཤད་དེ་ངས་འགྲོ་བ་ཞིག་འོ་གཅིག་གང་བཤད་འདུག་མ་གཅིག་གང་ལབ་ཐུབ་མ་རེད། སོ་སོ་ཕ་མ་ལ་ཕ་མ་རྩ་ནས་སྐད་ཆ་ཉན། ཕ་མ་གིས་སློབ་གསོ་ཡག་པོ་རྒྱག་གི་རེད། སློབ་གསོ་དེ་ཚོ་ཉན། སློབ་གསོ་དེ་ཉན། དེ་ཚོ་ཕ་མ་ལ་ཞབས་ཕྱི་ཞུ། ཕ་མ་ལ་བརྩི་བཀུར་བཞག་དེ་ཁྱོད་རང་བཟང་ཤོས་དེ་རེད། ཁྱོད་རང་གི་སློབ་སྦྱོང་དེང་དུས་ཀྱི་སློབ་སྦྱོང་ག་རེ་ཡོད་དེ་ཁྱོད་རང་བེད་སྤྱོད་བཏང་། དེ་ཕ་མ་ལ་ཁྱེད་བེད་སྤྱོད་དེ་བེད་སྤྱོད་དེ་ཕ་མ་ལ་ཁྱེད་ཕན་ཐོགས་མ་རེད། ཁྱོད་རང་གི་དེང་དུས་ཀྱི་སློབ་སྦྱོང་ག་རེ་བྱས་ཤིང་ཁྱོད་རང་གི་ལས་ཁུངས་མཐོ་པོ་ག་ཚོད་མོ་ག་ཚོད་དྲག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 ་ཨ་ཕ་ཡིན་ན་ཡིན། ཁྱོད་རང་ག་རེ་མོ་ག་རེ་བྱས་ན་དེ་ཚོ་གི་དེ་གི་སློབ་སྦྱོང་བྱེད་ཤེས་དེ་ཁྱོད་རང་གི་འོག་ལ་ཡང་སློབ་སྦྱོང་བསླབ་ས་ཡོད་ན་དེ་ཚོ་བསླབ་པའི་རེད་མ་ཕ་མ་བསླབ་པའི་ལོ་བཟོ་ལྟ་ཡོད་མ་རེད། ཕ་མ་བསླབ་དགོས་ན་ཁྱོད་རང་ཆུང་ཆུང་བསླབ་དང་རེད་བ། ཁྱོད་རང་ཡར་སྐྱེས་དུས་བསླབ་དང་བསླབ་ཐུབ་མ་རེད། ཁྱོད་རང་ཕ་མས་ཀྱིས་བསླབ་ནས་ཁྱོད་རང་ཁྲ་རེ་རེ་བཟོས། ཁྱོད་རང་དྲག་དྲག་དང་ག་རེ་ཨམ་ཆི་ག་རེ་ཆགས་འདི་ཆགས་ཡ་དེ་ཕ་མའི་བཀའ་དྲིན་གྱིས་ཆགས་བཞག་ཡ་རེད་བ། དེ་ཙམ་པ་ནས་ཕ་མ་ལ་ཕར་སློབ་གསོ་རྒྱག་ཡ་མ་རེད། ཕ་མ་ལོ་རྒས་པའི་སྐབས་དུ་ཟེར་ནས་ཕ་མ་ལ་ད་དུང་ཞབས་ཞུ་ག་ཚོད་མང་པོ་ཞུ་དུ་ཤོག་བྱེད་དགོས་རེད། རེད་བ། ཉི་མ་གཅིག་ཡིན་ན་ཕ་མ་ལ་ཡ་ད་ཕ་མ་ལས་ཀ་བྱེད་ཀྱི་འདུག་ན་ཡ་ཕ་མ་དེ་ལས་ཀ་བྱེད་མ་བཅུག་ཐབས་ཤེས་བྱེད་དགོས་རེད། སྤུ་གུ་ཚོ་གི་ལམ་སང་ངས་བྱེད་དགོས་ཟེར་ངས་བྱེད་དགོས་ཕ་མ་ཕ་མ་གཉིས་ཕར་བསྡད་ལྷོད་ལྷོད་དེ་ཇ་བཏུང་བསྡད་ཟེར་དེ་འདྲའི་ཅིག་བཟོ་ཐུབ་པ་བྱེད་དགོས་རེད་མ། ཕ་མ་ལས་ཀ་ལོ་ཡར་རྒས་ན་བས་ད་ལྟ་ཕ་མ་ལས་ཀ་རྐྱང་རྐྱང་འགྲོ་དེ་སྤུ་གུ་པས་གཉིད་ཁུག་ཏོ་རི་དང་ཊི་ཝི་ལྟ་ལྟད་མོ་ལྟ་དེ་ངས་ལས་རྒྱུ་འབྲས་སྲུང་གི་མ་རེད་ད། དེ་ཚོ་ལས་རྒྱུ་འབྲས་སྲུང་གི་མ་རེད། ངས་དྲང་པོ་བཤད་འདི་ངས་ཚང་མར་བཤད་དགོས། འཇིག་རྟེན་གྱི་འགྲོ་སྟངས་དེ་ལ་བཤད་དགོས་ད། དེ་འདྲའི་སུ་སུ་བསམ་ན་རེད། སུ་སུ་ཀླད་པ་བེད་སྤྱོད་བཏང་ནས་ཨ་ཙི་དེ་འདྲའི་ད་བྱེད་རུང་ས་རེད་བྱེད་རུང་ས་མ་རེད་སུ་བསམ་ན་རེད་བ། སུ་སུ། ང་སོ་སོ་ཡིན་ན་བེ་གཅིག་སྙིང་རྗེ་ཕ་མ་ལ་སྙིང་རྗེ་ས་མ་རེད། ཕ་མ་རྒན་མགོ་མཚན་ཆུ་ཚོད་11་12་དོ་ནང་ལེན་དགོས་ན་སྤུ་གུ་ཏོ་རི་དང་ཉལ་བསྡད་ཡོད་ན་ཕངས་པོ་རེད་བ། སྤུ་གུ་ལྟད་མོ་དང་གཞས་བཏང་ཞིག་བསྡད་བསྡད་ཡོད་ན་ཕངས་པོ་རེད་བ། དེ་འདྲའི་ཅིག་བསམ་བློ་བཏང་དགོས། ད་དེ་ཚོ་ད་ཕ་མ་ཟེར་མཁན་དེ་ལས་ཀ་བྱེད་ཐུབ་ཐུབ་བྱེད་ཀྱི་རེད། ཕ་མ་ཟེར་མཁན་ག་དུས་ཡིན་ན་ཕ་མ་གིས་ལོ་60་མོ་70་སླེབས་སོང་ན་ཕ་མས་ལས་ཀ་བྱེད་ཀྱི་རེད་ད། སྤུ་གུ་དོན་དག་ལ་སྤུ་གུ་དོན་དག་ལ་ལས་ཀ་བྱེད་ཀྱི་རེད། དཀའ་ལས་ཁ་ནས་བློས་བཏང་བྱེད་ཀྱི་རེད་སོ་སོ་སྤུ་གུ་དོན་དག་ལ། ཡིན་ནའི་སྤུ་གུ་ཟེར་མཁན་དེ་གིས་ད་ཕ་མ་ལ་སྐྱབས། ཕ་མ་ལ་ཡ་ད་བསམ་བློ་བཏང་ནས་སྤུ་གུ་ཕ་མ་ད་མ་བྱེད་ཟེར་སྐད་ཆ་བཤད་དུས་ཚོད་དེ་ནི་སྤུ་གུ་རག་ལས་དེ་ཡོད་རེད། སྤུ་གུ་གིས་རྦད་དེ་ཁོ་རང་ཨོ་དེ་འདྲའི་སྐབས་ལ་ཅི་ལས་རྒྱུ་འབྲས་མི་དྲན་མཁན་དེ་འདྲའི་དུས་ཚོད་ཚིག་གཅིག་ལའང་མ་རེད། ད་ཕ་མ་ག་ཚོད་སང་ཉིན་ད་རེས་དགོང་དག་ཤི་འགྲོ་ན་ཧ་གོ་མ་རེད། སྤུ་གུ་ཡ་བྱེད་ཀྱི་མ་རེད། ད་དུང་ཤི་གི་མ་རེད་བསམ་དེ་འདྲའི་བཞིན་བསམ་བློ་བཏང་བསྡད་དེ་ཡོད་རེད། དེ་ཚོ་སུ་ལས་རྒྱུ་འབྲས་མེད་མཁན་དེ་ཚོ་རེད། དྲང་པོ་བཤད་ན། དེ་ཡིན་ཙང་མ་ནས་ད་རེས་ཕ་མའི་ཉིན་མོ་དེ་ལ་ཡ་ཨ་ནི་ཚང་མ་ལོག་གིས་ད་ནམ་རྒྱུན་དུ་སོ་སོ་ཕ་མ་ལ་བྱམས་སྐྱོང་ཡག་པོ་བྱེད། ཞབས་ཞུ་ཡག་པོ་ཞུ། དེ་ལས་ལྷག་དགོས་ཡ་ཡོད་མ་རེད། ཕ་མའི་ཉིན་མོ་འཁྱེར་དགོས་ཡ་ཡོད་མ་རེད་ར། འོ་འདི་གཅིག་ངས་ཞུ་འདོད་བྱུང་སོང་། ཨ་ནི་ད་རེས་ཕ་མའི་ཉིན་མོ་དེ་ལ་ཡ་ཚང་མས་སྤུ་གུ་ཕ་མ་ཡོད་མཁན་ཚང་མ་གིས་དེ་འདྲའི་ཕ་མ་ཁྲིད་འགྲོ་འདུག་ཡག་པོ་རེད། འཚམས་འདྲི་ཡོད་འདུག་ལ་ར། ཡག་པོ་རེད་ར། ཨ་ནི་འདི་འདྲ་རེ་ཞུ་འདོད་བྱུང་སོང་། ད་ད་རེས་གཟའ་ཉི་མ་བྱས། ཨ་ནི་སང་ཉིན་ཚེས་པ་15་ཆགས་ཀྱི་ཡོད་ས་རེད། ཨ་ནི་དེ་ནས་ཚེས་པ་15་ལ་ཚོད་དེ་ད་ཉི་མ་15་ལྷག་འདུག་བ། ས་ག་ཟླ་བ་གི་དུས་ལས་ལ་ཉི་མ་15་ཏག་ཏག་འདུག་བ། ཨ་ནི་ས་ག་ཟླ་བ་སྤྱི་ཟླ་ལྔ་པའི་ཟླ་གཞུག་ནས་འགོ་ཚུགས་འགྲོ་གི་ཡོད་ས་རེད་བ། འདི་ཙམ་པ་ལྷན་རྒྱས་ཚང་མ་ལོ་ས་ག་ཟླ་བ་གི་ཉིན་མོ་དེ་ལ་སོ་སོ་གི་ག་ཚོད་དོ་ནས་ད་སྡིག་པ་སྤོང་ཡ་དང་དགེ་བ་སྒྲུབ་ཡ་གི་དགོངས་པ་བཞེས་ཡ་གི་གལ་ཆེན་པོ་རེད་བསམ་གི་འདུག་འདི་འབོད་སྐུལ་ཡིན། སྙན་ནས་སྙན་འདི་ཞུ་གི་ཡོད་རེད་བ། ཨ་ནི། འོ་དེ་འདྲ་ལ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་སོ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 ་ཨ་མ་ཡོད་མཁན་ཚོ་ལ་ཡ་ཨ་ནི་དཔེ་བསོད་བདེ་ཆེན་པོ་ཡིན་བསམ་གི་རེད། ཨ་ནི་ཨ་མ་ཡོད་རྒྱུ་དེ་ལ་ཨ་མ་ཞབས་ཕྱི་ཡག་པོ་ཞུ་རོགས་བྱེད་ཟེར་བ། ཨ་ནི་ཨ་མ་མེད་ན་མེད་རེད་ཚར་རེད་ར། བྱེད་གལ་ཡོད་མ་རེད། ཞབས་ཕྱི་ཞུ་དགོས་ས་ནས་ཞུ་ས་གལ་ཡོད་མ་རེད་ཚར་རེད། འདི་ཡིན་ཙམ་པ་ནི་ལྷན་རྒྱས་ཚང་མ་ལ་ཡ་ད་རེས་ཨ་མའི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་འདྲའི་འགྲོ་བཞིན་ར། ཨ་ནི་ང་རང་ཚོ་ཚང་མ་ལོ་ཨ་ནི་ད། ང་རང་གི་མཆོག་ཏུ་ཐ་མ་དེ་ལ་ཡ་ཨ་ནི་རྗེ་བཙུན་པད་མ་ལགས་ང་རང་ཚོ་སློབ་གྲྭའི་བུ་ཕྲུག་ཁྱིམ་སྡེ་གི་ཨ་མ་ལགས་ད་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་གི་བུ་ཕྲུག་ཁྱིམ་སྡེ་ཨ་མ་ལགས་ཚང་མའི་ཚབ་ཞུས་ནས་ཨ་ནི་རྗེ་བཙུན་པད་མ་ལགས་ཀྱི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་གང་མགྱོགས་མྱུར་དུ་མཇལ་ཁ་ཐོབ་པ་དང་ཨ་ནི་ཁྱེད་ཀྱི་བསམ་དོན་ལྷུན་གྱིས་གྲུབ་པར་ཤོག་ཟེར་དེ་འདྲ་ཞིག་ཞུ་འདོད་བྱུང་སོང་། བཀྲ་ཤིས་བདེ་ལེགས།